ཅིག་དགའ་རོ་ཅིག་ད། རྩོལ་མེད་ཀྱི་མྱོང་བ་རང་ད་གང་ཞིག་འདི་རྩོལ་བཅས་ཀྱི་མྱོང་བ་ཅིག་ཏན་ཏན་ད་སྐྱེ་བསྡད་ཡོད་རེད། དེ་ནི་ཞེ་པོ་ཅིག་སེམས་ལ་ཕན་གྱི་འདུག་ག། གང་ལྟར་ཟབ་པ་དང་རྒྱ་ཆེ་བའི་ལམ་བསམ་བློ་བཏང་ནས་སེམས་ཕར་གུ་སྐྱོ་རུ་ཐེབས་ཡོང་དུས་ཙང་ནས་ཨེ་ནི་སེམས་རང་བཞིན་གྱི་ལྷོད་ལྷོད་རུ་ཆགས་བསྡད་མཁན་ཅིག་དེ་གཉིད་སྐྱིད་པ། ཨེ་ནི་གཟུགས་པོ་བདེ་བ། ཨེ་ནི་འདུག་བྱས་ནས་ཉིན་རེ་ཉིན་རེ་མི་ཚེ་ཞི་ལྷོད་བག་ཕེབས་དེ་འདྲའི་ཅིག་ཡོང་ཐུབ་ཀྱི་འདུག་ག། དེ་ཨེམ་ཆི་དེ་འདྲ་བསྟེན་ནས་ཅིག་གི་ཀྲང་ཀུ་ལའི་ཟར་ཟེར་བ་དེ་འདྲ་ཟེར་བྱས་ཨེ་ནི་སེམས་ལྷོད་ལྷོད་བྱེད་ཡག་སྐད་ཆ་མ་རེད། བསམ་བློ་གཏོང་སྟངས་ཀྱི་ཐོག་ནས་སེམས་དཀྲུག་མཁན་གྱི་ཞེ་སྡང་ང་རྒྱལ་ཕྲག་དོག་ས་དེ་གི་དེ་ཁོ་གཞི་རྩ་མེད་བསྡད་པ་ཅིག་ཆགས་བསྡད་པ་དེ་དགའ་རོ་བསམ་བློ་ཞིག་འཁོར་ཡོང་དུས་རང་བཞིན་གྱི་སེམས་ལྷོད་ལྷོད་ཆགས་བསྡད་ཡག་ཅིག་འདུག་ག། ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཟེར་དེ་འདྲའི་གི་ཕུགས་རྒྱང་རིང་པོའི་བསམ་བློ་གང་མེད་ནའི་འཕྲལ་དུ་ཉི་མ་རེ་རེ་བཞིན་སེམས་ལྷོད་ལྷོད་ཡོང་ཡག་ཅིག་གི། ཨེ་ནི་འཛམ་བུ་གླིང་འདི་སྒང་ལ་ང་ཚོ་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མཚོན་པའི་དཀའ་ངལ་དེ་འདྲ་ཡོད་རེད། དཀའ་ངལ་དེ་འདྲ་འཕྲད་པའི་ཁ་ཐུག་ལ་ཡ། ད་འདི་སྣང་བ་ལྟར་དུ་སྣང་བ་ལྟར་དུ་གྲུབ་མེད་བསམ་པ་ཅིག་གི་ཨ་འཐས་ཀྱི་འཛིན་པ་ཁོ་ཤུགས་ཆུང་རུ་གཏོང་ཡག་ཅིག་བྱས། ཨེ་ནི་དེ་ནས་ཚུར་ཕྱོགས་དེ་བཅོམ་ལྡན་འདས་ཁོ་རང་གི་ཐུགས་བརྩེ་བ་ཆེན་པོ་དེ་ཞེ་པོ་ཅིག་གལ་ཆེན་པོ་གསུངས་བྱས། དེ་འདྲ་ཡིན་དུས་ང་རང་ཚོས་སེམས་ཀྱི་བརྩེ་བའི་ཉམས་ལེན་འདི་ཡག་པོ་ཅིག་བྱས་ནས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་འདི་ཟུང་དུ་འབྲེལ་བའི་ཐོག་ནས་ཨེ་ནི་དགའ་རོ་ཅིག་ཡང་ནས་ཡང་དུ་བསམ་བློ་བཏང་ན། ཡ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་གསུངས་པ་ནང་བཞིན་ཡ། རྣམ་མཁྱེན་གྱི་ས་ལ་ཡར་འགྲོ་ཡ་ཡོང་གི་ཡོད་པ་ཙམ་དུ་མ་ཟད་པའི་ཉིན་རེ་བཞིན་དུ་སེམས་ལ་ཞི་བདེ། སེམས་ནང་ནས་དངོས་གནས་དྲང་གནས་ཀྱི་བོད་ཀྱི་ལྷོད་ཤིག་གི་སྡོད་ཡ་ཅིག་ཡོང་ཡ་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚོ་ད་སངས་རྒྱས་ཀྱི་བསྟན་པ་ད་བོད་ཀྱི་པའི་ཉག་ཕྲ་བོ་ཞིག་གི་དུས་ཚོད་ལ་ཡ། ང་རང་ཚོ་བོད་གངས་ཅན་ལ་སྔོན་གྱི་ཨེ་ནི་རྒྱལ་བློན་བྱང་ཆུབ་སེམས་དཔའ་འདི་གྱད་འདི་གིས་སངས་རྒྱས་ཀྱི་བསྟན་པ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ནང་བཞིན་ཅིག་གི་ཞེ་པོ་ཅིག་གི་སྤུས་དག་པོ་ཅིག་གི་བཙུགས་པ་གནང་བྱས། ཨེ་ནི་ང་རང་ཚོ་ཆ་བཞག་ན་ཆུང་ཆུང་སྒང་ནས་སློབ་སྦྱོང་བྱས་ནས་འདུག་སེ་ཡོང་བ་རེད། དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ལ་ཡང་ཡོད་བསྡད་པའི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་ཞེ་པོ་ཅིག་གི་སྤུས་དག་པོ་བྱས་བསྡད་པ་དེ། དུས་ད་ལྟ་ཡིན་ན་ཡང་ཞིག་གི་ད་རྒྱ་མི་རིགས་ཀྱི་ནང་ལ་གུང་ཁྲན་གྱི་ལྟ་བ་བསམ་བློ་སྦུ་སུ་དོག་པོ་ཡོད་བསྡད་པ་ཅིག་དེ་ཚོའི་གྲས་ཀྱིས་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ལ་ཡ་བོད་ཀྱི་ཕར་བོད་མེད་པ་བཟོ་ཡག་གི་ཐབས་ཤེས་རིམ་པ་བྱས་པ་རེད་དེ། རྩ་བ་ཉིད་ནས་ད་འགུལ་སྐྱོད་ཐེབས་ཀྱི་ཡོད་མ་རེད། བོད་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས་དངོས་གནས་དྲང་གནས་རི་བཙུགས་པ་ནང་བཞིན་རེད་ཤག་བྱས་ཙང་ཀ་དེ་འདྲ་ཡིན་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་འདྲས་ཀྱི་པའི་བདེན་གཉིས་ཟུང་དུ་འབྲེལ་བའི་ཐོག་ནས་བློ་སྦྱང་ཡག་གི་བསམ་བློ་གཏོང་སྟངས་འདི་ད་འཛམ་བུ་གླིང་འདི་སྒང་ལ་དམིགས་བསལ་ཞིག་ཆགས་བསྡད་ཀྱི་ཡོད་རེད། ཡང་ང་ཚོ་ནང་པ་ཡིན་ཚང་མ་ནང་པ་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། བཅོམ་ལྡན་འདས་ཁོ་རང་གི་ཁམས་དང་མོས་པ་དང་འཚམས་པའི་ཐོག་ནས་ཆོས་གསུང་གི་འདུག་ག། བྱས་ཙང་རྒྱ་གར་ལ་ཆ་བཞག་ན་ཨེ་ནི་མདོ་སྡེ་པ། ཨེ་ནི་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་བྱས་ནས་དེ་འདྲས་ཀྱི་ལྟ་གྲུབ་འདྲ་མི་འདྲ་འདུག་སེ་ཐོན་ཡོང་གི་འདུག་བ། དེ་མི་ཚང་མ་ལོ་བསམ་བློ་གཏོང་སྟངས་གཅིག་པ་མ་རེད་བ། བྱས་ཙང་ཀ་སོ་སོ་སོ་བསམ་བློ་གཏོང་སྟངས་མི་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་ད་བི་ལིན་ཁ་ཤས་ཤིག་ཡོད་བསྡད་པ། བི་ལིན་7་ཙམ་ཞིག་ཡོད་བསྡད་པ་དེ་ཡིན་དེ་སོ་སོ་ཁམས་དང་མོས་པ་མི་འདྲ་བ་ཡོད་རེད། ཡིན་ནའི་སྙིང་པོ་འདི་ སེམས་པ་བཟང་པོ་བྱེད་དགོས་ཡ་དང་། ཨེ་ནི་ཁོན་ཊམ་ཕི་སིག་སི་ནས་བཤད་པ་ནང་བཞིན་སྣང་བ་ལྟར་དུ་གྲུབ་མེད་པ་འདི་གི་ཐོག་ལ་ཏོག་ཙམ་བསམ་བློ་གཏོང་ཐུབ་ཡ་ཅིག་གི་ང་ཚོ་གོ་སྐབས་ཡོད་རེད་ལ། ད་དེ་བསམ་བློ་བཏང་དེ་གལ་ཆེན་པོ་རེད་ཤག་ད་དེ་རིང་ང་ཚོ་སངས་རྒྱས་ཀྱིས་ད་ཆོས་མར་ངོ་སྤྲོད་རུ་བྱས་བྱས། ད་གང་ལྟར་ང་རང་ཚོ་ཉིན་རེ་ཉིན་རེ་ཕྱོགས་གཅིག་ནས་ཞོགས་ཀ་ཡར་ལངས་པ་ད་ག་ཅིག་གཞན་ལ་ཕན་བདེ་སྒྲུབ་ཡ་ཅིག་གི་ངས་བྱེད་བསམ་པ་ཅིག་གི་ངའི་མི་ཚེ་འདི་གཞན་ལ་གནོད་པ་མ་སྐྱེལ་མཁན་ཅིག་གི་ཨེ་ནི་མི་བཟང་པོ་ཅིག་བྱེད་ཀྱི་ཡིན་བསམ་པ་ཞིག་བསམ་བློ་བཏང་། འོ་དེ་དང་ཆབས་ཅིག་དེ་འདྲས་ཀྱི་བཟང་པོ་བྱེད་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ལབ་ན། ཨེ་ནི་ཏོག་ཙམ་བསམ་བློ་བཏང་ཐུབ་མཁན་ཅིག་ཡིན་པ་ཡིན་ན། ཤེས་རབ་སྙིང་པོའི་ནང་ཤེས་རབ་སྙིང་པོའི་གཞུག་གུ་དེ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས་གསུངས་བཞག་འོ་ད་དེ་འདྲས་ཀྱི་སྟོང་ཉིད་ཀྱི་ལྟ་བ་ཏོག་ཙམ་བསམ་བློ་བཏང་ནས་ཐབས་ཤེས་ཟུང་འབྲེལ་བྱས་ནས། ཨེ་ནི་དུས་ད་ལྟ་བར་དུ་རང་ཕུང་ལ་སྦྱར་མཁན་གྱི་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་ཡོད་པའི་སེམས་འདི་ག་ལེ་ག་ལེ་ཕར་འགྱུར་བ་བཏང་ཡ་ཅིག་ཡོང་ཐུབ་ཡ་ཏན་ཏན་རེད་ཤག་ས་ད་སྐབས་སུ་བབ་པ་གཞུང་ད་གལ་ཆེ་ཤོས་ཅིག་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨེ་ནི་གང་ལྟར་ཨེ་ནི་སློབ་དཔོན་ཟླ་བ་གྲགས་པ་ཟེར་ནས་ཞེ་དྲག་གལ་ཆེན་པོ་རེད། ད་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པ། འཇུག་པ་རང་འགྲེལ་དུ་བྱས་པ་འདི་གྱིས་དེ། ད་གང་ལྟར་ཅིག་ཀླུ་སྒྲུབ་ཀྱི་ལུགས་བཟང་འཛིན་མཁན་གྱི་རྒྱ་གར་མཁས་པའི་གྲས་ནས་དཔེ་ཕུལ་དུ་བྱུང་བ་ཞིག་བྱས། ཨེ་ནི་ཁོང་གིས་མཛད་བཞག་པའི་ལེགས་བཤད་རྨད་དུ་བྱུང་བ། ཨེ་ནི་དབུ་མ་རྩ་བ་ཤེས་རབ་ང་ཚོ་ཆུང་ཆུང་ནས་བློ་ལ་ཟིན། དབུ་མ་འཇུག་པ། དབུ་མ་འཇུག་པ་བློ་ལ་ཟིན། ཨེ་ནི། ད་དེ་ནས་ཨེ་ནི་འཇུག་པ་རང་འགྲེལ་དེ་མར་ངས་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་སྐུ་མདུན་ནས་བཤད་ལུང་དེ་ཞུས་པ་ཡིན་པ་ཡོད། བྱས་ནས་ད་འཇུག་པ་རང་འགྲེལ་གྱི་བཤད་ལུང་རྒྱུན་ཅིག་ཐོབ་བསྡད་ཡོད་རེད། ད་དེ་ནས་མར་འཇུག་པ།